རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཁུངས་ལུང་ལས་རིམ་ལ། ཡུ་ཁུ་རེན་གྱི་དམག་འཁྲུག་དང་ཡུ་ཁུ་རེན་མི་མང་གི་དཀའ་ངལ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོའི་ཉམས་ཞིབ་པ་དང་ཤར་ཕྱོགས་ཆོས་ལུགས་ཀྱི་དགེ་རྒན་བསྟན་འཛིན་ཐོས་བསམ་ལགས་ཕེབས་ཡོད། བསྟན་འཛིན་ཐོས་བསམ་ལགས་དེང་སང་ཡུ་ཁུ་རེན་ན་ཡོད་རེད། བསྟན་འཛིན་ཐོས་བསམ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་དེ་རིང་ཁྱེད་རང་ཡུ་ཁུ་རེན་གྱི་ས་གནས་ག་བ་ཅིག་ལ་སླེབས་བསྡད་ཡོད། དེ་ནས་ད་ད་ལྟ་བར་དུ་ད་ཅིག་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་ད་ཟླ་བ་གསུམ་འགྲོ་འགྲོ་ཡོད་དམག་འཁྲུག་དེ་ཅིག་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ཅིག་འགྱུར་ལྡོག་ར་མ་སོང་ན་ད་ཁ་ཕྱོགས་དེ་ག་འདྲ་འདྲ་ཅིག་འགྱུར་གི་འདུག་ལགས་སོ། ཨ་ནི་དང་པོ་རྡོ་རྗེ་ཚེ་རིང་ལགས་དང་ད་རེས་ཀྱི་བརྙན་ཐུང་དང་བརྙན་འཕྲིན་འདི་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ཨ་ནི་ང་ད་ལྟ་ཡུ་ཁུ་རེན་གྱི་གྲོང་ཁྱེར་ཁིའུ་ཟེར་རྒྱལ་ས་ཁིའུ་གི་འདི་བྱང་ཤར་གྱི་ཕྱོགས་དུ་བ་ནས་གྲོང་ཁྱེར་ཟིག་ཡོད། དེ་གི་མིང་ལ་པུ་ཆ་ནས་པུ་ཆ་ཟེར་གི་འདུག PUCHA་ཟེར་གི་འདི་ད་དེ་རྣམ་པ་ཚོ་གི་གལ་སྲིད་BBC་དང་CNN་ལ་སོགས་པའི་གསར་འགྱུར་དེ་ཟླ་བ་གསུམ་པ་བཞི་བ་དེ་ལ་ཡག་པོ་ཅིག་བལྟས་ཡོད་པ་ཡིན་ན། ད་འདི་དམར་གསོད་བཏང་ས་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟླ་བ་བཞི་པའི་ཚེས་པ་10་གི་ཉི་མ་ནས་ཁོ་ཚོ་སྙན་ཐོ་ཞིག་བཏོན་འདུག་དེ་དང་བལྟས་པ་ཡིན་ན་འདི་མི་1000་ཙམ་ཅིག་གི་ད་ཕུང་པོ་དེ་ཤི་སོང་ནོ་གི་ཕུང་པོ་རྙེད་པ་དང་། དེ་ནང་ནས་བུ་ཕྲུག་ཆུང་ཆུང་31་ཙམ་ཅིག་གི་ཕུང་པོ་རྙེད་པའི་དེ་འདྲའི་ས་ཆ་ཞིག་ལ་ང་བསྡད་བསྡད་ཡོད། ད་ལྟའི་གནས་སྟངས་དེ་འདྲ་ཞིག་རེད། ཨ་ནི་ང་ད་ལྟ་ཡོད་ས་ས་ཆ། ཨ་ནི་ད་འདི་ཡུ་ཁུ་རེན་ནང་ལོགས་ནས་ད་ལྟ་འདི་ཨུ་རུ་སུ་གི་བཙན་འཛུལ་གྱི་དེ་གི་དོན་རྐྱེན་ལ་བལྟས་པའི་ད་དམག་འཁྲུག་དེ་ག་འདྲ་ཞིག་འདུག་ཟེར་བ་ཡིན་ན། ཨ་ནི་ད་ཁོ་ཚོས་ཅིག་དམག་དོན་གྱི་ཐོག་ནས་དང་ཆབ་སྲིད་ཕྱོགས་ནས་དང་དེ་འདྲའི་གི་དཔལ་འབྱོར་དང་གང་གི་ཐོག་ནས་ལྟ་ས་ཡོད་རེད། ད་ངས་དེ་རྗེས་དེ་ངས་དམིགས་བསལ་གྱི་དོ་སྣང་བྱས་མེད། ངས་གཙོ་བོ་ས་གནས་འདིའི་གི་མི་མང་དང་ཁོ་རང་ཚོ་གི་རྣམ་འགྱུར་བསྟན་སྟངས་དང་། ཨ་ནི་ངས་ངོ་ཤེས་པ་དང་ད་ངོ་ཤེས་དེ་ནང་ནས་བོད་པའི་གི་ནང་ཆོས་བྱེད་མཁན་གྱི་ནང་པ་དེ་འདྲའི་སྐོར་ཅིག་འདུག་ཁོ་ཚོ་མཉམ་དུ་ད་བགྲོ་གླེང་འདྲ་མང་པོ་འདྲ་བྱས། སྐད་ཆ་འདྲ་མང་པོ་བཤད། དེ་ཡོད་དེ་སྤྱི་ཡོངས་ནས་བལྟས་པ་ཡིན་ན་ད་འདི་ཁོ་ཚོ་མི་མང་ལ་དཀའ་ངལ་མང་པོ་འཕྲད་ཤག་དཔེ་ཆ་བཞག་ན་རྡོ་སྣུམ་གཅིག་པོ་ད་ལྟ་གས་ཟེར་གི་རྡོ་སྣུམ་གཅིག་པོ་མེད་པ་བྱས། ཨ་ནི་ནང་ཡོང་མཁན་ཚོ་ད་ལྟ་ཨོ་ཟི་རེད། ཕོ་ལན་ནས་ཡོང་པ་ཡིན་ན། དེ་མ་གཏོགས་ང་ད་ཕོ་ལན་བརྒྱུད་ནས་ཡོང་བ་རེད་བ། ཨ་ནི་སྣུམ་རག་གི་འདུག་ད་ཕར་ཕྱི་ལོགས་འགྲོ་མཁན་འདི་ཚོ་མེད་པ་བྱས། འདི་ཚོ་མེད་པ་བྱས་དཀའ་ངལ་ཅིག་འཕྲད། དེ་སྒང་ལ་ད་ལྟ་ང་ཚོ་ཟ་ཡ་འཐུང་ཡ་གི་ཚོང་ཁང་མང་པོ་ཞིག་སྒོ་བརྒྱབ་ནས་ག་རིགས་གཅིག་དེ་གཏོར། དེ་སྒང་ལ་ལམ་ཁ་མང་པོ་ཞིག་ད་འབམ་རྫས་ཀྱི་དེ་གི་བཅད་པ་དང་གཏོར་བ་དང་དེ་འདྲའི་རྐྱེན་གྱིས་ཡང་དེ་འགྲུལ་བཞུད་དེ་ཚོ་གི་དཀའ་ངལ་ཆེ་བ་བྱས། ཨ་ནི་མ་ཟད་པའི་ད་ལྟ་ཨུ་རུ་སུ་ལ་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲའི་གི་ཡུ་ཁུ་རེན་གྱི་ནང་ལོགས་ན་ད་ཁ་བྲལ་རིང་ལུགས་པ་ཟེར་ན་མི་འདུག་ཡུ་ཁུ་རེན་གྱི་ནང་ལོགས་ནས་ཁོ་རང་ཚོ་གི་ཡང་དེ་གཏོར་བརླག་བཏང་མཁན་དེ་དེ་འདྲའི་གི་རིགས་ཤིག་ཡོད་ས་རེད། དེ་ནང་ལ་ཨུ་རུ་སུ་གི་སོ་པ་འདུག་དེ་གི་དེ་ད་དོགས་པ་ཚ་བོ་དང་ཅིག་ཉེན་ཁ་ཚ་བོ་ཡིན་ཙང་དམག་མི་ག་ས་ག་ལ་དེ་འདྲའི་གི་ཅིག་ཕར་འགྲོ་ཚུར་འགྲོ་དེ་འདྲའི་གི་གནས་ལ་འོ་ཟེར་བཏང་གི་མི་འདུག་དེ་འདི་ད་ཁ་ལག་བྱེད་མཁན་དང་ཨ་ནི་ཚོང་རྫས་དང་ཚུར་ཡར་མར་བྱེད་མཁན་ཚོ་ཚང་མ་དཀའ་ལས་ཁག་པོ་བྱེད་གི། ཨ་ནི་མ་ཟད་ཚོང་ཁང་ལ་ཕྱིན་པ་ཡིན་ན་ཚོང་ཁང་མང་ཆེ་བརྒྱ་ཆ་གི་ཕལ་ཆེར་60་ཡན་ཆད་70་ཙམ་ཅིག་སྒོ་བརྒྱབ་ཤག་ཟ་ཁང་ལ་འདི་དེ་ད་ག་ནང་བཞིན་གི་ཟ་ཁང་མང་ཆེ་སྒོ་བརྒྱབ་འདུག་དེ་དུས་ཙམ་པ་ད་ཁོང་ཚོ་གི་བྱ་ད་བུ་སློབ་གྲྭ་ཚང་མ་ཡོངས་འཛིན་པའི་སྒོ་བརྒྱབ་ཤག་ད་འདི་ད་རེ་ཟུང་ཞིག་དྲ་ཐོག་ལ་ཚོགས་ན་མ་རེ་ཟུང་དྲ་ཐོག་ལ་ཚོགས་ཐུབ་ཀྱི་མི་འདུག་ཟེར་གི། གང་ཡིན་ན་གློག་ཆད་པ་དང་ད་དེ་འདྲའི་དགེ་རྒན་ཚང་མ་ཅིག་བྲོས་བྲོས་ནས་ནང་ནས་བསྡད། ད་གཞི་ནས་ཡོང་མ་ཐུབ་པ་སུ་རོ་ད་ཁ་ཤས་ནད་པ་ཆགས་པ་ར་དེ་འདྲའི་ཞིག་གི་ད་གང་ཅིའི་ཐོག་ནས་གང་ལྟར་མི་མང་འཚོ་བ་གི་ཐོག་ནས་དཀའ་ངལ་མང་པོ་འཕྲད་བསྡད་ཤག་ད་ཡིན་ན་ང་ཚོ་ཅིག་བརྙན་འཕྲིན་འདྲ་དེ་འདྲ་ནང་བལྟས་ཡོང་ན་ད་ཨུ་རུ་སུ་གིས་ད་མེ་སྒྱོགས་བརྒྱབ། དེ་ནས་འཕུར་མདེལ་བརྒྱབ། དེ་འདྲ་བྱས་ནས་ད་གཏོར་བཤིག་ད་དཔེ་དེ་ཚབས་ཆེན་པོ་ཧ་ལས་པའི་དེ་འདྲ་ཕོག་ཡོད་པ་དེ་འདྲ་ང་ཚོ་བརྙན་འཕྲིན་ནང་གི་མཐོང་ཡོང་གི་འདུག་ད་ཁྱེད་རང་ཅིག་དངོས་སུ་ས་གནས་ས་ཐོག་ལ་སླེབས་ཡོང་དུས་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ཁང་པ་ཡིན་ན་རེད། ཟམ་པ་ཡིན་ན་རྒྱ་ལམ་ཡིན་ན་རེད། ཅིག་གཏོར་ཚབས་དེ་ཤུགས་ཆེ་ཆུང་ག་ཚོད་ཅིག་འདུག་ད་རྒྱལ་ཁབ་ཁོ་རང་རང་ད་རྒྱལ་ཁབ་ཡུ་ཁུ་རེན་རྒྱལ་ཁབ་དཔེ་དེ་ཡུ་རོབ་ཀྱི་རྒྱལ་ཁབ་ནང་ནས་ཆེ་ཤོས་བརྩི་གི་འདུག་ས་ཆ་རྒྱ་ཆེ་ཆུང་གི་ཐོག་ནས་བཤད་པ་ཡིན་ན་ཨ་རི་གི་ཊེག་སི་གི་ཆེ་ཆུང་དེ་འདྲ་ཡོད་ཟེར་གི་རེད། དེ་ས་ཆ་དེ་གི་ཚོད་ཀྱི་ཡང་གཏོར་སྐྱོན་ཞེ་པོ་ཞིག་བྱས་ཡོད་མ་རེད། ད་རེ་ཟུང་དཔེར་ན་མ་རི་ཨུ་པོལ་ཟེར་རོ་ད་དེ་ང་འགྲོ་ཡོད་མ་རེད། དེ་ཤར་གི་ཕྱོགས་རེད། དེ་ནས་ལུ་ཁན་སི་ཀི་ཟེར་དོ་ནེ་སི་ཀི་དང་དེ་ཚོ་ལ་ད་ང་ཚོ་ཚང་མ་གི་ད་སེམས་ཀྱི་ལྟ་བ་ཅིག་པར་བ་ད་ཧ་ལས་པ་གི་ད་དཔེ་གྲོང་ཁྱེར་ཁ་ཤས་ད་དཔེ་དེ་དཔེར་ན་མ་རི་ཨུ་པོལ་ཟེར་འདྲ་བོ་འདི་ཟེར། གྲོང་ཁྱེར་དཔེ་དེ་དཔེ་ལིན་དེ་དཔེ་དེ་ལུ་ལུ་ལ་ལུ་བཟོས་བཞག་ཡོད་ས་རེད། ད་ཡུ་ཁུ་རེན་གི་ཁིའུ་གི་རྒྱལ་ས་བྱས། ཨ་ནི་ད་ལྟ་ལྷག་པར་དུ་ང་ཡོང་ས་འདི་ད་བྱས་པ་ཡིན་ན་ཁ་ཤས་ཁ་ཤས་ལ་དཔེ་དེ་ད་དངོས་གནས་ཅིག་དཔེ་དེ་ལ་ལུ་བཟོས་བཞག་འདུག་ཡང་མིན་ན་ཁང་པ་དཔེ་དེ་འཕྲོ་བརླག་ཐོག་ཁང་ཆེན་པོ་དེ་འདྲ་མཐོན་པོ་དེ་འདྲ་ཨ་ནི་ད་བེད་སྤྱོད་མེད་ཡ་འདྲ་དེ་འདྲ་བཟོས་བཞག་འདུག་སྟོང་པ་འདྲ་བཟོས། ད་མེ་འབར་ཚར་བའི་རྗེས་འདི་ད་གསལ་བོ་གསལ་རྐྱང་མཐོང་གི་འདུག་ཁ་སང་ང་ཡང་ཕ་གི་བྱང་གི་ཕྱོགས་ལ་ད་ས་ཆ་འདི་ནས་དེ་ཡར་སྒང་འགྲོ་ས་འདི་འོག་ལ་འགྲོ་ས་ཅིག་རེད། ལྷོ་གི་ཕྱོགས་འགྲོ་ས་གི་དེ་ལ་ཨི་རི་ཕིན་ཟེར་ཞིག་འདུག་ཨི་རི་ཕིན། ཨི་རི་ཕིན་ཟེར་དེ་ཡང་གསར་འགྱུར་ནང་ལ་རྒྱལ་སྤྱིའི་གསར་འགྱུར་ནང་ལ་མང་པོ་ཡོང་ས་ཞིག་རེད། དེ་ང་ཕྱིན་པ་ཡིན། ད་དེ་བས་སློབ་གྲྭ་ཞིག་གི་ནང་ལ་ང་ལྟ་གི་ཕྱིན་པ་ཡིན། སློབ་གྲྭ་ཁོ་རང་གང་ལ་གང་འཚམ་ཞིག་གཏོར་ཤག་སྡུག་ཤོས་དེ་སློབ་གྲྭ་གི་གཡས་གཡོན་ནང་ནས་གི་མང་ཚོགས་ཀྱི་ཁང་པ་འོ་དེ་ཚོ་དཔེ་གཏོར་བྱས་ནི་ཁ་ཤས་གཅིག་གཏོར་ན་དེ་ཁྱིམ་མཚེས་དེ་ཚོ་ལ་མེ་ཤོར་དུས་བྱས་ནས་ཡང་ས་ཆ་ནས་གཏོར་སྐྱོན་མང་པོ་བྱས་འདུག་དེ་གི་དེ་ས་གནས་ས་གནས་ལ་བལྟས་པ་ཡིན་ན་གཏོར་སྐྱོན་ཚབས་ཆེན་རེད། རྒྱལ་ཁབ་ཡོངས་ལ་བལྟས་པ་ཡིན་ན། དེ་འདྲའི་རང་ཅིག་ཨེ་ཡིན་བསམ་བསམ་ཅིག་འདུག་ད་དེ་མ་གཞི་ནས་ཁོ་གཏོར་སྐྱོན་ནི་གཏོར་སྐྱོན་རང་རེད་བ། དེ་ཆེ་ཆུང་སྐད་ཆ་མ་རེད་དེ། དེ་ནི་བསྟན་འཛིན་བདེ་སེམས་ལགས། ད་ཁྱེད་རང་ཡུ་ཁུ་རེན་ན་ཅིག་འགྲོ་དོན་གཙོ་བོ་དེ་ག་རེ་ཡིན། ད་ཅིག་དམག་འཁྲུག་གི་དེ་འདྲ་ཞིབ་འཇུག་འདྲ་དེ་འདྲ་བྱེད་གི་འགྲོ་གི་ཡོད་པས། ཡང་ན་ཅིག་རོགས་རམ་འདྲ་དེ་འདྲ་བྱེད་གི་འགྲོ་གི་ཡོད་པས། ཁྱེད་རང་ད་ཡུ་ཁུ་རེན་ན་འགྲོ་དོན་གཙོ་བོ་དེ་ག་རེ་ཡིན། ད་ད་ལྟ་བར་དུ་ཉི་མ་ག་ཚོད་ཕྱིན་སོང་། ད་ག་ཚོད་ཙམ་འདུག་རྩིས་ཡོད། ཨོ་ལགས་སོ། ཡུ་ཁུ་རེན་ད་ཡང་བདུན་ཕྲག་གཅིག་མ་གཏོགས་འགོར་མེད། ངས་ཕོ་ལན་ནས་བདུན་ཕྲག་གཅིག་བསྡད་པ་ཡིན། ད་ང་སང་ཉིན་གནངས་ཉིན་ཕར་ཕོ་ལན་ལ་ཡང་བསྐྱར་འགྲོ་གི་ཡིན། ང་ཡོང་ཡ་ད་ད་གིན་ཁྱེད་གོང་ནས་དྲི་བ་འདི་ད་མ་རེད། ཕྱོགས་གཅིག་ནས་ང་ཞིབ་འཇུག་བྱེད་འདོད་ཡོད། ཨ་ནི་ལྷག་པར་དུ་འགྲོ་བ་མིའི་གི་གཅིག་གཅིག་ལ་ཁོ་སྡུག་ས་འདི་ན་ནི་ད་སྡུག་པོ་ཞེ་པོ་ཅིག་རེད་བ། ད་ནི་བོད་པ་ཚང་སྐྱབས་བཅོལ་ལ་ནི་བོད་ཤོར་རྗེས་ནི་སྐྱབས་བཅོལ་ལ་ང་60་རེ་ཟིན་བསྡད་པ་སྡུག་ཞེ་པོ་ཅིག་འདུག་ང་རང་ལ་ཆ་བཞག་པ་ཡིན་ན་ནི་སོ་སོ་ཕ་ཡུལ་ཁ་བྲལ་ནས་ལོ་30་ལྷག་ཙམ་འགོར་བ་རེད། ཡིན་ནའི་སྡུག་ས་དེ་ཡང་ས་ལ་བལྟས་པ་ཡིན་ན་ང་ཚོ་དེ་གི་དཀའ་ངལ་འཕྲད་མི་འདུག་ད་སྐྱབས་བཅོལ་ཡིན་པ་གཅིག་པ་རེད། ངས་ལྷག་སེམས་ཤུགས་ད་ལྟ་ང་ཚོ་རེད་འདི་ཟླ་བ་2་པའི་ཚེས་པ་24་དམག་ཤོར་བའི་རྗེས་ལ། ཡུ་ཁུ་རེན་ལ་ཨུ་རུ་སུ་གིས་བཙན་འཛུལ་བྱས་པའི་ཉིན་མོ་དེ་ནས་བཟུང་སྟེ་གི་སེམས་ཤུགས་དོ་སྣང་བྱས་ནས་མར་ཟླ་བ་ཕལ་ཆེར་བཞི་པའི་གི་འདི་ཟླ་མགོ་བར་དུ་གི་དོ་སྣང་བྱས། དེ་ནས་ད་ག་ལེ་ག་ལེ་སེམས་ཤུགས་ནང་བསྟན་ཡོང་གི་འདུག་བ། དེ་དོ་སྣང་བྱེད་མཁན་སུ་རེད། ང་སྐྱབས་བཅོལ་བ་ཞིག་རེད། ཨ་ནི་སྐྱབས་བཅོལ་བ་གིས་སྐྱབས་བཅོལ་བ་ལ་རོགས་པ་ཞིག་མ་བྱེད་ཅིག་ད་མགོ་ལ་སྡུག་ཡོང་བའི་མི་གི་སྡུག་ཁུག་དགོས་རེད་བ། ཇི་ལྟར་ང་ཚོ་བོད་པའི་འགྲོ་སྟངས་དེ་འདྲ་བོ་རེད། ད་ང་སྡུག་གི་ཁུག་གི་འགྲོ་དགོས་ཨ་ཟེར་ཡ་གི་དེ་ནས་སེམས་ཐག་བཅད་པ་ཡིན། དེ་ནས་ཞིབ་འཇུག་ཞིག་བྱེད་འདོད་བྱུང་། རྒྱུ་མཚན་གང་ཡིན་ཟེར་ན་འདི་ད་སོ་སོ་སྒང་ལ་གནོད་འཚེ་མ་ཡོང་བ་དེ་མི་ལ་གནོད་འཚེ་ཡོང་དུས་ཙམ་པ་དམག་ཟེར་སྤྱི་ཡོངས་ནས་ཁོང་ཚོ་ག་རེ་ཡིན་དགོས་རེད། ད་ང་ཚོ་བཙན་བྱོལ་ནང་སོང་པ་དེ་ཁོ་གཅིག་གི་གློག་བརྙན་བཟོ་འདྲ་ཞིག་རེད་འདུག་བ། ད་དངོས་སུ་ཕྱིན་པ་ཡིན་ན་སོ་སོ་གི་ཚོར་བ་དང་མྱོང་བ་དེ་ཚོ་ར་འཕྲོད་པ་ཞིག་དེ་ཚོ་དམིགས་བསལ་གྱི་ཡོད་འགྲོ་ཟེར་ནས་དེ་འདྲའི་གི་སོ་སོ་གི་དོགས་པ་ཅིག་བྱས་སོང་། དེ་བྱས་དུས་ངས་སེམས་ཐག་བཅད་ནས་ད་ད་ལྟ་འདི་དགའ་སོ་རེད། རེད། དེ་ནས་ཡོང་པ་ཡིན་ན་ངས་ཏན་ཏན་ཅིག་ད་དངོས་སུ་སོ་སོ་ར་སྤྲོད་ཅིག་བཏང་ཐུབ་ཀྱི་རེད་བསམ་ཡག་གི་དེ་འདྲས་ཅིག་བྱས་ནས། གསུམ་པ་དེ་ངས་གཙོ་ཆེ་ད་བོད་མི་ཞིག་ཡིན་པའི་ཆ་ནས་ཨ་ནི་ཅིག་མི་རྒྱལ་བ་རིན་པོ་ཆེ་གིས་རྟག་པར་ནས་གསུང་གི་ཡོད། མི་རེ་ངོ་རེ་ཟེར་ཡག་གི་དེ་ངས་མི་རེ་ངོ་རེ་ཟེར་ཡག་གི་ད་ངས་ཆེན་པོ་བྱེད་ཐུབ་ཀྱི་མ་རེད། ཆུང་ཆུང་ཞིག་ཨ་ནི་ངས་བྱེད་ཐུབ་ཀྱི་རེད་བསམ་གི། ད་རེས་ཀྱི་དམག་འཁྲུག་འདི་ལ་དཔེ་ཆ་བཞག་ན་ད་ག་ཟེར་དགོས་རེད། དེ་དམག་རྒྱག་པ་དེ་ཅི་ལ་ཁྱོན་ནས་ཡག་པོ་མ་རེད། དམག་འཁྲུག་ཟེར་དེ་མི་དང་མི་བསད་རེས་བཏང་པ་ཅིག་རེད་བ། བསད་རེས་བཏང་བ་དེ་ང་ཚོ་མི་ཚོར་བ་ཡོད་ལྡན་ཅིག་ཡོད་པའི་མི་ཞིག་ཡིན་ན་ཁོ་ཡིན་གཅིག་མིན་གཅིག་ཕ་རོལ་འཛུལ་ཅག་འོ་ད་དེ་མ་བྱེད་ཟེར་གི་རེད་བ། བྱས་ཙང་ང་དེ་ནང་འཛུལ་ཉེན་འགྲོ་བ་དེ་དེ་རེད། དམག་འཁྲུག་དེ་མགྱོགས་པོ་བྱས་ནས་དམག་འཁྲུག་ནི་ཤོར་ཚར་རེད། ཤོར་ཚར་རེད། མཚམས་འཇོག་བྱས་དེ་གལ་ཆེན་པོ་རེད། མཚམས་འཇོག་བྱས་པ་ཡིན་ན་གོང་རིམ་མཐོ་ས་ནས་ད་ལྟ་རྒྱལ་ཁབ་རིམ་པ་གི་སྲིད་འཛིན་དང་སྲིད་བློན་རིམ་པ་ཅན་གྱི་ཁོ་རང་ཚོ་གི་ཕུ་ཏིན་མཉམ་དུ་ཕར་ཚུར་སྐད་ཆ་བཤད་རྗེས་ཨ་ནི་མཚམས་འཇོག་བྱས་ཐབས་ཤེས་བྱེད་དགོས་རེད། དེའི་ནང་ནས་རིམ་པ་གཉིས་པ་དེ་སློབ་གྲྭ་ཆེན་པོ་དགེ་རྒན། ཉམས་ཞིབ་པ། ཚོང་པ་ཆེན་པོ། ཨ་ནི་དེ་འདྲའི་གློག་བརྙན་འཁྲབ་མཁན། གཞས་བཏང་མཁན་དེ་ཚོ་ཚང་མ་ཡང་རིམ་པ་གཉིས་པ་གི་རིགས་ཀྱི་བདེ་སྐྱིད་དེ་ཚང་མ་མཉམ་རུབ་བྱས་ནས་ཨ་ནི་ཁོང་ཚོ་གི་ལས་ད་ག་ཚོད་གནས་བབ་དང་གཅིག་མཚུངས་ཀྱི་དེ་འདྲའི་གི་མི་ལ་ཁ་བརྡ་སྐད་ཆ་བཤད་བྱས་ཨ་ནི་བགྲོ་གླེང་བྱས་བྱས་ད་ག་ད་ཕ་དེ་དམག་འཁྲུག་མཚམས་འཇོག་བྱས། ད་མདོར་ན་ཨུ་རུ་སུ་དང་ཕུ་ཏིན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་དམག་འཁྲུག་མཚམས་འཇོག་བྱེད་དགོས་ཟེར་དེ་འབོད་སྐུལ་བྱེད་དགོས་ཤུགས་རྒྱག་དགོས་རེད། ད་དེའི་འོག་ནས་གཤམ་མ་ནས་ང་དང་ང་འདྲ་བོ་ཟེར་ཡིན་ན་ད་ཨ་ནི་མི་དཀྱུས་མ་མཉམ་དུ་འབྲེལ་བྱས་ཁོང་ཚོས་ང་འདྲ་ངས་དེ་མཚམས་དགོས་རེད། ང་འདྲ་བོ་དེ་འདྲའི་གི་ས་ཡ་དྲུག་བདུན་བརྒྱད་དགུ་ཟེར་ནས་ཡུ་ཁུ་རེན་ལ་འཛུལ་བྱས་ནས་ཨ་ནི་སྐྱབས་བཅོལ་ཚོགས་པ་རོགས་པ་བྱས་པ་ཡིན་ན་ཁོ་ཕུ་ཏིན་ཡིན་ན་མི་རེད་བ། ཨ་ནི་མི་སྣ་ལ་ཉུང་མཐའ་ཡིན་ན་ད་ལྟ་ཨུ་རུ་སུ་གི་མི་མང་ཡིན་ན་ཆབ་སྲིད་པ་རྣམས་ལས་ཀ་ལས་མཁན་དེ་འཚོ་བ་རྒྱུན་ལྡན་གྱི་ཅིག་བསམ་བློ་བཏང་མཁན་དེ་འདྲ་ཡོང་གི་རེད་བ། དེ་འདི་ཁོང་ཚོ་གི་ཨོ་ད་དེ་འདྲའི་ས་ཡ་ཁ་ཤས་ཤིག་ཡུ་ཁུ་རེན་ལ་སླེབས་ཤག་དེ་ཁོང་མོ་རྒྱལ་སྤྱི་ཚང་མ་གི་རྒྱལ་སྤྱི་འདྲ་ཁ་རྒྱལ་ཁབ་འདྲ་མི་འདྲ་གི་མི་རེད་ཟེར་ནས་ཨོ་དེ་འདྲ་བྱས་ན་དམག་མཚམས་འཇོག་བྱེད་ཡག་གི་ཅིག་ཕན་ཐོགས་མེད་འགྲོ་ཟེར་ཡག་གི་དེ་འདྲ་ཞིག་གི་བསམ་བློ་དེ་ཅིག་འཁྱེར་ནས་ཀྱང་ཡོང་བ་ཡིན། རེད། ད་དེ་ཁྱེད་རང་གཅིག་པོ་མ་རེད། ཅིག་དམག་འཁྲུག་འགོ་བཙུགས་ཚར་བའི་རྗེས་ལ་ཡུ་ཁུ་རེན་གི་གཞུང་གི་ད་ཅིག་རྒྱལ་སྤྱི་གི་དང་བླངས་དམག་མི་ཅིག་ཡོང་རོགས་བྱེད་ཟེར་དུས་ནིའུ་ཡོག་གི་དུ་བ་ནས་ང་ཚོ་བོད་པ་ཁ་ཤས་ཀྱིས་ཐོ་རྒྱབ་ཤག་ཟེར་གི་འདུག་ཡིན་ན་ད་དབྱིན་ཇི་མ་ཤེས་ཙང་ཨ་ནི་སྒུག་ནས་བསྡད་རོགས་བྱེད་ཟེར་དེ་འདྲ་ཟེར་གི་འདུག་ཅིག་ལྷག་པར་དུ་ད་ཨུ་རུ་སུ་གི་ད་ཅིག་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་སྐབས་དེ་ཅིག་བོད་པ་ཚོ་མ་འདྲ་བའི་ཅིག་ཚོར་སྣང་ཤུགས་ཆེན་པོ་ར་ཅིག་དེ་འདྲ་ར་ཅིག་ཡོང་གི་མི་འདུག་གས། རེད་ལ། དེ་བོད་པ་དང་ང་ཚོ་བོད་དང་འདི་ཡུ་ཁུ་རེན་གཉིས་བསྡུར་ས་མང་པོ་འདུག་ཨ་ནི་ཕྱོགས་གཉིས་ནས་བྱས་པ་ཡིན་ན་ད་བོད་དང་རྒྱ་ནག་གཉིས་བསྡུར་བ་ཡིན་ན་ཨུ་རུ་སུ་དེ་རྒྱ་ནག་འདྲ་བོ་རེད། ལོ་63་གི་རྒྱ་ནག་དེ་ག་འདྲ་ཡིན་མིན་ནི་དེ་རིང་ཁ་སང་གི་ཨུ་རུ་སུ་དེ་རེད། ད་ལོ་63་གི་བོད་དེ་ག་འདྲ་ཡིན་མིན་དཔལ་འབྱོར་དང་ཅིག་གི་ཁྲི་ཆིས་ན་མི་འདུག་ད་མི་འབོར་གི་ཅིག་མི་མང་གི་བསམ་བློ་ཟེར་དགོས་རེད། དྲང་པོ་དང་དྲང་གི་བྱས་པ་ཡིན་ན་ཡང་ཡུ་ཁུ་རེན་དེ་དེ་དུས་ཀྱི་བོད་འདྲ་བོ་ཆགས་ཀྱི་ཡོད་རེད། དེ་བསྡུར་ས་ཡོད་ཙང་ཨ་ནི། དེ་ག་ཚོར་བ་འདྲ་མ་ཅིག་རྣོན་པོ་འདྲ་ཅིག་ཡོང་དགོས་ཀྱི་རེད། ད་སྤྱིར་བཏང་ནང་ནས་དེ་འདྲ་རེད། ད་ཁོ་ཚོ་ཐོ་རྒྱབ་ན་རྒྱབ་མི་ཚོ་བསམ་བློ་དེ་བཏང་པ་དེ་ངས་ག་རེ་ཟེར་དགོས་རེད། དམག་རྒྱག་ཡ་དང་དེ་ཚོ་གི་ཐོག་ནས་ད་ངས་བཤད་ཤེས་ཀྱི་མི་འདུག་དེ་ག་ད་ང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་བོད་དེ་ལྡི་ལི་ཐེ་བ་ཟེར་ན་འདྲ་ཨ་ནི་རྒྱལ་སྤྱི་གི་ཁོར་ཡུག་ནང་ལ་འཛུལ་མ་ཐུབ་པ། ག་རེ་བྱས་པ་རེད། ལྷག་པར་དུ་འདས་པའི་ལོ་15་དེ་ནང་ལ་ད་ང་ཚོ་དེ་བོད་དོན་ཟེར་ཡ་དེ་ཕལ་ཆེར་ཅིག་མེད་པ་འདྲ་བོ་ཆགས་འགྲོ་གི་འདུག་དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་རྒྱལ་སྤྱི་གི་འདི་འདྲ་བོ་གནད་འགག་ཡོད་པ་མི་ཚང་མ་གི་དོ་སྣང་བྱེད་དགོས་ས་དེ་འདྲ་ཞིག་ལ་ང་ཚོ་འཛུལ་ཞུགས་བྱེད་གི་མི་འདུག་ད་ཕར་ནས་ང་ཚོ་ཕྱི་མིག་ཞིག་བལྟས་པ་ཡིན་ན་དམག་ཆེན་དང་པོ་སྐབས་ལ་ང་ཚོ་དངོས་གནས་བཤད་རྒྱལ་སྤྱི་གི་གླེང་སྟེགས་སྡིངས་ཆ་སྒང་ང་ཚོ་འཛུལ་བྱས་གོ་ས་དེ་ཟིན་དགོས་རེད། གོ་སྐབས་འཛིན་དགོས་རེད། ང་ཚོ་ཟིན་ཡོད་མ་རེད། དམག་ཆེན་གཉིས་པའི་སྐབས་ལ་གོ་སྐབས་ཡག་པོ་ཞེ་པོ་རག་ཡོད་རེད། ཡང་འཛུལ་ཡོད་མ་རེད། ད་ནི་ད་ད་ལྟ་འདྲ་བོ་ཟེར་ཤེས་ན་རྡ་རམ་ས་ལ་གི་ཅིག་བྱས་ཤག་ཟེར་ཡ་ངས་གོ་མ་སོང་། ཨ་ནི་དེ་ན་ནི་ད་སྐྱབས་བཅོལ་གི་ས་གནས་ས་ཐོག་གི་ཐོག་ནས་དྲུང་འཚོ་དེ་ཚོ་གི་ཁ་སང་སྔ་མ་སི་པན་གི་ད་ལྟ་འདི་ཡུ་རོབ་གི་སྤྱི་འཐུས་ཤིག་ཕེབས་ཤག་ཟེར་ཁོང་། ཨ་ནི་དེ་མིན་གི་ཅིག་དྲུང་འཚོ་དང་དྲུང་འཚོ་མི་མང་དང་མི་མང་གི་ཅིག་འཛུལ་ཞུགས་བྱེད་པ་ལས་ལྷག་པར་དུ་བོད་པའི་གི་བླ་མ་གྲྭ་བ་དེ་ཚོ་ཅིག་འདི་ནང་ལ་ཅིག་འཛུལ་ཞུགས་བྱས་ནས་བྱེད་ཡག་གི་དེ་འདྲའི་གོ་སྐབས་བཟང་པོ་ཞེ་པོ་ཞིག་ཡོད་རེད། ད་དེ་མཐོང་མ་སོང་ཨ། དེ་འདི་ངས་འཇིམ་གྱི་ཚོར་བ་རྣོན་པོ་ཡོད་པ་ཙམ་ཞིག་གིས་འགྲིག་གི་མི་འདུག་དེ་ང་འདྲ་བོ་འདི་ཡོང་བ་དེ་ཞེད་གི་ཞེད་གི་ཡོང་བ་རེད། དེ་ཨ་ནི་ཉེན་ཁ་ཡོད་པ་ཧ་གོ་གི་རེད། ཞེད་གི་ཡོད་རེད། ད་ཡིན་ན་ལ་ཁོ་མི་ཡ་རོགས་པ་བྱེད་གི་འགྲོ་དུས་ཁོ་ཉེན་ཁ་ཞིག་ཡོད་པ་རེད་བ། ད་དེ་ཉེན་ཁ་དེ་མ་འཛེམས་པ་བྱས། དེ་གི་ངས་འབོད་སྐུལ་ཅིག་ཞུ་ཡ་གང་ཟེར་ན། རྡ་རམ་ས་ལ་གི་ནི་མཐོ་ས་གི་མི་དེ་སྲིད་སྐྱོང་རེད། དེ་མིན་གི་སྤྱི་འཐུས་རྣམ་པ་ཚོ་རེད། ཁོང་ཚོ་སྤྱི་འཐུས་ལྷན་ཁང་ནང་ནས་འཁྲུག་པ་བརྒྱབ་ནས་ཐག་ཆོད་མེད་གི་ལུང་པ་སྐད་ཆ་ལུང་པ་གང་བཤད་ཡ་ལས་འདས་ཡོང་ནས་ཉི་མ་གསུམ་ཅིག་བསྡད་པ་ཡིན་ན། ཁོང་ཚོ་སོ་སོ་གི་ཆིག་སྒྲིལ་ཟེར་ཡ་ག་འདྲ་རེད། ཨ་ནི་གཅིག་གྱུར་ཟེར་ཡ་ག་རེ་རེད། འོ་ནས་འདི་འཐབ་རྩོད་ཟེར་ག་རེ། ཁོང་ཚོ་ཏན་ཏན་ཚོར་བ་ཟེར་ག་མ་འདྲ་ཞིག་སྤྲད་གི་རེད་བསམ་གི། དེ་ངས་ཨ་ནི་ད་ཅི་ང་དེ་རིང་གོ་སྐབས་སྤྲད་སོང་། ང་དེ་རིང་དམིགས་ཡུལ་ནས་ཡོང་བ་མ་རེད། དེ་འདྲ་ཡོད་གི་ད་ཨ་རི་ལུང་འཕྲིན་ཁང་ལ་ཡོང་ཡ་གོ་སྐབས་དེ་འདྲ་གི་རག་པ་བསམ་བློ་བཏང་གི་ཡོད་མ་རེད། ད་དེ་ལྟ་བུ་ཡང་དེ་འདྲ་ཞིག་གོ་སྐབས་ཅིག་གནང་སོང་བ། དེ་ཡིན་དུས་ངས་དེ་ཁོང་ཚོ་ལ་འབོད་སྐུལ་ཞུ་གི་ཡིན། འདིར་ཕེབས་རོགས་གནང་ཟེར། འདིར་ཕེབས་ན་དེ་ནི་ཨ་ནི་ཆིག་སྒྲིལ་ཟེར་ཡ་ག་འདྲ་ཡིན་མིན་དང་རྡོག་རྩ་ཆིག་སྒྲིལ་ནས་ག་འདྲ་འགོ་ཚུགས་གི་རེད་ཟེར། ཡུ་ཁུ་རེན་གི་མི་མང་དང་གཞུང་མང་གཉིས་ཀྱི་ངོས་ནས་ད་རེས་ཨུ་རུ་སུ་སྟོབས་ཆེན་དེ་རེད། ད་ནི་ཕ་ད་ལྟ་ང་ཡོད་ས་ས་ཆ་འདི་ལ་ཁོ་རང་ཚོ་མི་ཨུ་རུ་སུ་གི་མི་ཁྲི་ཚོ་གསུམ་བཞི་ཙམ་ཅིག་འདི་སླེབས་རེད། སླེབས་ནས་ཁོ་ཚོ་ཕར་ཕྱིན་ཨ་ནི་རྒྱ་ཆེ་གི་སེམས་ཅན་ནང་གང་ལབ་དགོས་ཟེར་ན། ཁོ་ཚོ་ཅིག་ཟ་ཡ་འཐུང་ཡ་དང་སྣུམ་དང་དེ་ཚོ་སྐྱེལ་ཡ་དང་རྗེས་མ་ཟིན་པ་བྱས་ནས་ཨ་ནི་ཁོ་ཚོ་ཁོང་མ་ཆོད་དེ་མ་རེད། ས་གནས་ས་ཐོག་མི་མང་བྱས་དུས་ཙམ་པ་ཁོ་ཚོ་རྦད་དེ་བུ་ཡིན་ཕྱིན་ཆད་དེ་འདྲ་ད་ལོ་18་ཡན་ཆད་ཀོ་ལེ་ཇི་གི་ཡིན་ན་མཐོ་རིམ་སློབ་གྲྭ་འགྲོ་གི་ཡིན་ན་འདྲ། དེ་ནས་ལོ་60་མན་ཆད་དེ་ཚོ་ཚང་མ་ཁོ་ཚོ་མེ་མདའ་འཁྱེར་ནས་རྦད་དེ་ད་གྲོང་གསེབ་ཁག་འདི་འདྲ་ཕྱི་ནང་ན་བསྡད་བྱས་ནས་ག་ས་ག་ལ་མི་ཨུ་རུ་སུ་ལ་དམག་ཞེ་པོ་བརྒྱབ་འདུག་དེ་བྱེད་དུས་ཙམ་ཁོ་ཚོ་ཁོང་མ་ཆོད་པ་རེད། ད་ཚོ་ཟ་ཡ་འཐུང་ཡ་ཚོ་བྱེད་མ་ཐུབ་པ་ཅིག་ཡིན་གྱི་རེད། ད་གཙོ་བོ་གཙོ་བོ་མི་མང་ཚོ་གི་ཆོད་སེམས། སོ་སོ་གི་རང་དབང་དང་སོ་སོ་གི་ཐོབ་ཐང་དང་སོ་སོ་གི་འདི་རྒྱལ་ཁབ་སོ་སོ་གི་ས་དེ་ཐུག་ཡོང་དུས་ཙམ་པ་ཁོ་ཚོ་གི་ཆོས་ང་དགོས་ཟེར་གི་རེད། ཁོ་ཚོ་གི་ང་ཚོ་ཆོས་ང་རང་གཅིག་པ་གཅིག་རྐྱང་དགོས། ཆོས་ཀྱི་རང་དབང་ཆོས་དད་ཀྱི་རང་དབང་རྒྱ་ཆེ་ཆེན་དགོས། སོ་སོ་གི་ས་དང་སོ་སོ་གི་རྒྱལ་ཁབ་ནང་ལོགས་ནས་རང་དབང་དང་རང་བཙན་གྱི་འཚོ་བ་དེ་རོལ་ཡག་གི་དེ་དགོས་ཟེར། ཁོ་ཚོ་གཅིག་པ་གཅིག་རྐྱང་དགོས་ཟེར་གི་རེད། ང་ཚོ་བོད་པ་འདྲ་བོ་མ་རེད། ང་ཚོ་ཨ་ནི་ཆོས་ཡོད་ན་ཨ་ནི་ཆབ་སྲིད་མེད་པ་འགྲོ་ཟེར་བ། ཡང་མིན་ན་ཆོས་སྲིད་ཟུང་འབྲེལ་ཟེར་དགོས་ན་མ་གཏོགས་ཅིག་གི་ཆབ་སྲིད་ཀྱི་ཆེད་དུ་ཨ་ནི་དེ་འདྲ་ཞིག་གི་ད་ལྟ་ཡུ་ཁུ་རེན་མི་མང་ནང་བཞིན་གྱི་དཀའ་ལས་རྒྱག་གི་ཡོད་རེད་པས། རྒྱག་གི་ཡོད་མ་རེད་པ། དཔེར་ན་བློན་ཆེན་སྣང་ས་ཚེ་བརྟན་རྡོ་རྗེ་ནང་བཞིན་ཅིག་གི་རྡ་རམ་ས་ལ་ནས་ཅིག་ཁོ་རང་འགྲིག་ན་མ་འགྲིག་གནས་ཚུལ་ཁ་ཁ་རེད། ད་གང་ལྟར་ཁོ་བསམ་ཐག་ཆོད་པོ་བྱས་ནས་ཕར་བོད་ལ་ལོག་གི་ཡིན་ཟེར་ནས་ལམ་དབུ་མའི་གི་ལྟ་བ་དེ་ཡིན་ཟེར་ནས་དེ་བྱེད་ཀྱི་འདུག་ད་དེ་འདྲའི་ལོ་ངོ་ག་ཚོད་ཕྱིན་སོང་། ཁ་ག་སོང་ཆ་མེད་བྱས་ནས་ང་ཚོ་ནང་རྡ་རམ་ས་ལ་རྒྱ་གར་ནང་ནས་དེ་འདྲའི་ལས་འགུལ་དེ་ཡང་དང་ཡང་དུ་ཨ་ནི་གཅིག་རྗེས་གཉིས་མཐུད་ཀྱིས་ལྷག་པར་དུ་ནི་སྲིད་ང་ཚོ་གི་སྲིད་འདི་དེ་སྒྲིག་འཛུགས་ངོས་ནས་ཨ་ནི་གལ་དེ་འདྲའི་གལ་གོ་སྒྲིག་ཟེར་གནང་གི་མི་འདུག་བ། རེད། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་དངོས་གནས་ཀྱི་ཡུ་ཁུ་རེན་མི་མང་གཞུང་མང་གཉིས་ཀྱི་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་པ་དེ་ད་རྦད་དེ་ཨུ་རུ་སུ་གིས་རྦད་དེ་ཚོད་དཔག་མ་ཐུབ་པ་རེད། ད་ཡུ་ཁུ་རེན་མི་མང་གིས་ར་ཚོད་དཔག་མ་ཐུབ་པ། འཛམ་གླིང་གིས་རྦད་དེ་ཡོངས་རྫོགས་དེ་བས་ཀྱང་ཚོད་དཔག་མ་ཐུབ་པའི་དངོས་གནས་དེ་འདྲ་ར་ཅིག་རེད། ཡིན་ན་ད་ཡུ་ཁུ་རེན་མི་མང་མི་འབོར་ས་ཡ་45་ཅིག་ཡོད་པ་དེའི་ནང་ནས། ད་ཡུ་ཁུ་རེན་གྱི་མི་མང་བཙན་བྱོལ་བ་ས་ཡ་5་ལྷག་རྒྱལ་ཁབ་ཕྱི་ལོགས་ལ་ད་འཁྱར་ཡོད་རེད་ཟེར་དེ་འདྲ་གནས་ཚུལ་ཐོན་ཡོང་གི་འདུག་ད་ཅིག་གཙོ་ཆེ་དེ་ཚོ་ཅིག་ག་བ་ག་བ་འཐོར་ཡོད་རེད། ཨ་ནི་བཙན་བྱོལ་བ་མང་པོ་ཅིག་ཡང་རང་ཡུལ་ལོག་ནས་ཡང་དམག་འཁྲུག་ཞུགས་ཀྱི་འདུག་ཟེར་དེ་འདྲ་གོ་ཡ་འདུག་དེ་ཚོ་ཅིག་ག་འདྲ་ག་འདྲ་འདུག་ཨོ་ལགས་སོ། དེ་སྔ་ཕོ་ལན་གྱི་རྒྱལ་ས་ཝར་སོ་ཡོད་དུས་ཙམ་པ་དེ་ཚོར་སྣང་ཤུགས་ཆེན་པོ་བྱུང་། ཁོ་ཚོ་སྐྱབས་བཅོལ་ལ་དེ་དུས་ས་ཡ་5་དང་ནི་འབུམ་2་ཙམ་ཅིག་ཟེར་གྱི་འདུག་སྐྱབས་བཅོལ་ལ་སླེབས་ཤག་ཟེར་གྱི་འདུག་དེའི་ནང་ནས་ས་ཡ་2་ལྷག་ཙམ་ཅིག་ཕོ་ལན་རང་ལ་འབྱོར་ཤག་ཟེར་གྱི་འདུག་ཨ་ནི་དེའི་གྲངས་ཀ་མང་པོ་དེ་ག་འདྲ་ཟེར་ཧ་གོ་གི་འདུག་ཟེར་ན། ངས་ཕལ་ཆེར་ན་ད་ལྟའི་རྒྱལ་ཁབ་ཀྱི་རྒྱབ་ལོགས་ལ་ད་ནི་འདི་ཡུ་ཁུ་རེན་གྱི་རྒྱལ་དར་ཅིག་འཁྱེར་འགྲོ་གི་ཡོད་རེད། དེ་རྗེས་ཁོང་ཚོ་གིས་ང་ལ་ཡོང་བྱས་ཨ་ནི་ཅིག་ཐུགས་རྗེ་ཆེ་ཟེར་ཡ་དང་ལག་པ་བཏང་ཡ་དང་ལག་པ་ཐལ་མོ་བཏང་ཡ་དང་དེ་འདྲས་ཀྱི་བཏང་ཡོང་གི་འདུག་དེ་ཅིག་ཁོ་རང་ཚོ་ཡུ་ཁུ་རེན་གྱི་མི་རེད་འདུག་ཨ་ནི་དེ་ག་ས་ག་ལ་ད་ལམ་ཁ་གང་ཕྱིན་པ་ཡིན་ན་དེ་ག་ས་གང་ལ་མཐོང་གི་འདུག་དེ་མ་ཟད་ངས་དེ་བྱས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་སྐྱབས་བཅོལ་བ་ཚོ་གི་སྣེ་ལེན་ཁང་ཞིག་འདུག་སྣེ་ལེན་ཁང་ལ་ནི་ཁོ་ཚོ་འབྱོར་ཐོ་རྒྱག་ཡ་ད་ཕལ་ཆེར་འབྱོར་ཐོ་རྒྱག་ཡ་དང་དེ་ནི་ཅིག་ཟ་ཡ་འཐུང་ཡ་ལེན་ཡ་གི་དེ་འདྲའི་གི་ཡིན་པ་འདྲ། འོ་ད་དེ་རྦད་དེ་ཞོགས་ཀས་ནས་དགོང་དག་བར་དུ་རྒྱུན་མ་ཆད་ནས་རྦད་དེ་མི་གཅིག་དང་སྟོང་ཕྲག་སྟོང་ཕྲག་བྱས་ནས་བང་བསྒྲིགས་བསྡད་འདུག་བ། དེ་དངོས་གནས་ཟླ་བ་2་ཀྱི་རྗེས་ལ་རེད་དམག་ཤོར་ནས། དེ་དུས་ད་ལྟ་མི་དེ་འདྲའི་མང་པོ་ཞིག་འདུག་ཨ་ནི་གཞན་མ་ཟད་ང་དེ་འདྲའི་ཡོང་པ་དང་ཉི་མ་གསུམ་པ་དེ་ལ་ང་དེ་ཡུ་ཁུ་རེན་གྱི་གཞུང་ཚབ་ཀྱི་ཕྱི་ལོགས་ལ་ཁོང་ཚོ་གི་གཞུང་ཚབ་ཆེན་པོ་གི་ཡན་ལག་ལས་ཁུངས་ཀྱི་ཕྱི་ལོགས་དེ་བ་ཁོ་ཚོ་གུར་ཞིག་ཕུབ་ཤག་གུར་དེ་ནང་ལ་ད་གཙོ་ཆེ་དེ་འདི་ཕོ་ལི་ཤི་གི་མི་མང་གི་དང་བླངས་ གི་ཁ་ལག་སྤྲད་ཡ་དང་ད་ཅིག་ཁ་ཤས་ཁ་ལག་སྤྲད་ཡོང་ཁ་ཤས་ཆུ་འཁྱེར་ཡོང་ཁ་ཤས་ཤིང་ཏོག་འཁྱེར་ཡོང་གི་འདུག་འོ་དེ་འདྲའི་གི་ནི་སྒོར་ཅིག་ཕུལ་ནས་སྐྱབས་བཅོལ་བ་ཚོ་ཁ་ལག་དེ་རིན་མེད་བྱས་ནས་སྤྲད་གི་འདུག་ང་དེ་ནང་ལ་འཛུལ་ཞུགས་བྱས། དེ་འཛུལ་ཞུགས་བྱས་དུས་ཙམ་པ་ད་ཞོགས་ཀ་ནས་དགོང་དག་བར་དེ་ན་རྦད་དེ་ད་མི་རྒྱུན་མ་ཆད་ནས་ཁ་ལག་ལེན་གི་ཡོང་གི་འདུག་ཆུ་སློང་གི་ཡོང་གི་འདུག་དེ་ན་ནས་ངས་སྣོན་པའི་ཅིག་ཚོར་བ་ཅིག་ག་རེ་ཞུ་ཡ་ཅིག་བྱུང་སོང་ཟེར་ཞུ་སྙིང་བྲོ་སོང་ཟེར་ན། ད་དེ་དུས་ང་གསར་འགྱུར་མ་ཡོང་གོང་དུ་ལབ་གི་འདུག་ཁོ་ཚོ་ཡུ་ཁུ་རེན་གྱི་དམག་ཤོར་ནས་ཅང་མ་འགོར་ཞེ་དྲག་འགོར་ཡོད་ས་མ་རེད། དེ་ནས་ཁོ་ཚོ་གི་ཨ་ནི་ཁྱོ་ག་དེ་ཚོ་གི་སོ་སོ་སྐྱེ་དམན་དང་སོ་སོ་སྤུ་གུ་དང་སྐྱེ་དམན་དེ་ཚོ་ཨ་ནི་ད་ཉེན་ཁ་མེད་ས་ཞིག་ལ་ཕྱི་རྒྱལ་ཁབ་གང་ཞིག་དང་གང་དེ་ཉེན་ཁ་མེད་ས་ཞིག་ལ་མར་བཏང་བྱས་ཁོང་ཚོ་རྒྱབ་ལོགས་བསྡད་ནས་འདི་དམག་རྒྱག་གི་ཡིན་ཟེར་གི་དེ་འདྲའི་གསར་འགྱུར་ནང་མཐོང་སོང་། དེ་ནས་ངས་གང་ཡིན་ན་བསམ་སོང་སྟེ་ང་ཡོང་ཡིན། དེ་ད་དེ་ཡུ་ཁུ་རེན་གྱི་ཡོང་ཚད་ཀྱི་ཡན་ལག་ལས་ཁུངས་ཕྱི་ལོགས་དེ་སྒོར་གི་ནང་ཅིག་དེ་དུས་ཙམ་པ་ད་དངོས་གནས་ཐག་རང་ཤ། 98%ཙམ་ཅིག་ད་སྐྱེ་དམན་དང་སྤུ་གུ་ཆུང་ཆུང་རྐྱང་རྐྱང་རེད། ངས་དེ་འདྲ་ཨ་ཙི། ཕོ་ཁྱོ་ག་ཟེར་ད་འདི་རེད་ཡིན་དགོས་ག་ཟེར། དཀའ་ངལ་འདི་རེད་ཅིག་ཐུག་པ་དང་ཉེན་ཁ་རྒྱལ་ཁབ་དང་མི་རིགས་སོ་སོ་གི་མི་ཚང་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ད་ཁྱོ་ག་ཟེར་ན་འདི་རེད་ཡིན་དགོས་གི། ཕོ་ཁྱོ་ག་ཟེར་ང་ཚོ་བོད་ནང་ནས་བོད་སྐད་ནང་བཤད་ཀྱི་ཡོད་རེད་བ། ད་འདི་རེད་ཡིན་དགོས་བསམ་གི། ད་ང་ཚོ་བོད་པ་ལ་བསྡུར་བ་ཡིན་ན་ད་ང་གཙོ་བོ་བརྩི་བའི་ད་ཕོ་ཁྱོ་ག་ཟེར་མི་འདུག་ད་ང་ཚོ་འཐབ་རྩོད་བྱས་ཨ་ནི་ནང་འཁྲུག་བྱས་མ་གཏོགས་ཅིག་གི་དེ་ནང་ད་དངོས་གནས་དྲང་གནས་ཀྱི་ཕོ་ཁྱོ་ག་གི་མཚན་ཉིད་ད་བོད་པ་ནང་ལ་ཚང་ཡ་ཡོད་ད་ལས་ཡོད་ད་ད་ཞེ་པོ་ཞེ་པོ་ཞིག་མང་པོ་ཞིག་ཨེ་ཡོད་བསམ་བསམ་དྲན་སོང་། ཡུ་ཁུ་རེན་ལ་བསྡུར་བ་ཡིན་ན། ད་དེ་ནས་ཅིག་ཡུ་ཁུ་རེན་དང་ཨུ་རུ་སུ་ཆ་བཞག་པ་ཡིན་ན་ཅིག་ད་མི་རིགས་མཐའ་གཅིག་ཏུ་རྦད་དེ་ཅིག་གཅིག་པ་རེད་ཟེར་ན་མ་འགྲིག་པ་བཟོ་འདྲ་ཅིག་རེད། ད་ཕྱོགས་གང་ཐད་ནས་ཆོས་ལུགས་དང་རིག་གཞུང་སྐད་ཡིག་ཅིག་བསམ་བློ་འདུ་ཤེས་ཡིན་ན་ལོ་བརྒྱ་ཕྲག་མང་པོ་གི་ཅིག་འབྲེལ་བ་ཡོད་པའི་དེ་འདྲ་ཅིག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དེ་དེ་འདྲ་ར་ཅིག་རེད། ད་ཡིན་ན་དེ་ཕྱི་ཟླ་2པའི་ཚེས་24གི་ཉིན་མོ་ཕུའུ་ཀྲིན་གྱིས་ཨུ་རུ་སུ་གི་དམག་བཏང་ངས་ད་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་འདི་ནི་ད་ཅིག་གསར་འགྱུར་དང་དེ་འདྲ་ནང་ཐོན་ནས་བལྟས་པ་ཡིན་ན་ཅིག་ད་མི་རབས་མང་པོ་རྦད་དེ་ད་ཨུ་རུ་སུ་དང་ཡུ་ཁུ་རེན་གཉིས་ཀ་འཆམ་པོ་མི་ཡོང་ཡ་དེ་འདྲ་གི་རྦད་དེ་ཞེ་འཁོན་གྱི་ས་བོན་ད་དུག་ནང་བཞིན་ཅིག་བཏབ་ཚར་རེད་ཟེར་དེ་འདྲ་ཟེར་གྱི་འདུག་ད་ཁྱེད་རང་ས་གནས་ས་ཐོག་ཡོད་དུས་ཅིག་མི་མང་ར་དེ་འདྲ་སྐད་ཆ་བཤད་ཡོང་དུས་ཅིག་ད་རྒྱལ་ཁབ་གཉིས་ཡིན་ན་རེད་མི་རིགས་གཉིས་ར་དེ་གི་འགལ་ཟླ་དེ་ཤུགས་ཆེ་ཆུང་ག་ཚོད་ཟེར་འདུག་ལགས་ལགས་སོ། དང་པོ་ངས་དེ་ཅིག་ཞུ་སྙིང་འདོད་སོང་། ཁྱེད་ཀྱིས་ནི་སྟོན་གསུང་གི་འདུག་བ། ཨུ་རུ་སུ་དང་དེ་ཡུ་ཁུ་རེན་གཉིས་ཀ་ནི་ཅིག་གཅིག་པ་འདྲ་བོ་མང་པོ་ཞིག་ཡོད་རེད་ཟེར་ཡག་གི་དེ། ད་དེ་ངས་དེ་དུས་བོད་ནས་ད་ནི་ང་ཚོ་གི་CNN་རེད། Fox་རེད། ད་ལྟ་སྤྱི་ཡོངས་ཀྱི་ད་གསར་འགྱུར་ཁག་དེ་འདྲའི་ནང་ལ་དབྱིན་ཇི་དང་རྒྱ་སྐད་ནང་ལ་གསར་འགྱུར་དེ་ཉན་དུས་ཙམ་པ་ཅིག་དེ་འདྲའི་ལབ་གི་འདུག་འོ་འདི་ཡོང་དུས་སྐད་ཆ་འདི་བཤད་ཉན་གི་མི་འདུག་སྐད་ཆ་འདི་རྦད་དེ་བཤད་ན་ཁོ་ཚོ་100%ཁོང་ཁྲོ་ཟ་རྐྱང་ཟ་གི་འདུག་ཁོ་ཚོ་རྩ་བ་ཉིད་འདྲ་གི་མ་རེད་ལབ་གི་འདུག་རྩ་བ་ཉིད་འདྲ་གི་མ་རེད་ཟེར། ཡུ་ཁུ་རེན་ཁོ་རང་ཚོ་ཡུ་ཁུ་རེན་གྱི་སྐད་ཁོ་རང་ལོགས་ཀ་ཡོད་ཟེར། དཔེར་ན་འབྲི་གཡག་གི་དེ་ཡོད་པ་ང་ཚོ་ཡིན་ན་ད་ག་ཁ་ག་ང་གི་དེ། འོ་དེ་དང་བྱི་བ་དེ་འདྲའི་འདི་དཔེ་དེ་མ་འདྲ་ཡིན་ཟེར། དེ་མ་ཚད་ལོ་རྒྱུས་ཁ་ཁ་ཡིན་ཟེར། རིགས་རྒྱུན་ཁ་ཁ་ཡིན་ཟེར། ད་ད་ལྟ་ཁོ་ཚོ་གི་བཤད་དུས་གཅིག་པ་ཡིན་ཟེར་ཡ་དེ་ད་རྒྱ་ནག་གི་ང་ཚོ་བོད་ལ་ནི་གསེར་གྱི་བུམ་པ་ཞིག་གོང་མ་རྒྱལ་པོ་ང་ཚོ་ལ་ནི་སྤྲད་པ་ཡིན། དེ་གི་ནི་རྒྱལ་བ་རིན་པོ་ཆེ་ཐག་གཅོད་བྱས་དབང་ཆ་ཁོ་ཚོ་རག་སོང་། དེ་ནི་ཉིན་མོ་ནས་བཟུང་དེ་ཟེར་ཡ། ཡང་མིན་ན་ཐང་རྒྱལ་རབས་སྐབས་ལ་སྲོང་བཙན་སྒམ་པོ་གིས་རྒྱ་བཟའ་ཀོང་ཇོ་ཨ་ནི་དམག་བརྒྱབ་ནས་རྒྱ་ནག་གི་མགོ་བཏགས་ཞུ་ཡ་གི་ཚབ་ལ་ཨ་ནི་མགོ་བཏགས་ཞུ་ཚར་དེ་རྗེས་ལ་ཞིབ་འཇུག་བྱས་ཆེད་དུ་མནའ་མ་མ་སྤྲད་རང་སྤྲད་དེ་འདྲ་ཞིག་ལ་རྒྱ་ནག་གི་ཨ་ནི་དེ་བོད་ཁོང་བོད་ཁོ་ཚོ་ཁོངས་ཆགས་སོང་ཟེར་ནས་ད་ཡུ་ཁུ་རེན་གྱི་ཏག་ཏག་འདྲ་བཤད་གི་འདུག་རྩ་བ་ཉིད་ནས་མ་རེད་ཟེར། དཔེ་དེ་ལོགས་ཀ་རེད་ཟེར། དེའི་ནང་ནས་ད་ཡུ་ཁུ་རེན་གྱི་ཡེ་ཤུ་གི་ཆོས་བྱེད་མཁན་ཚོ་ད་བཤད་མ་དགོས་རེད། ངས་བཤད་ཡ་དེ་ནང་པ་བོད་འདི་ས་ཆ་འདི་གི་བོད་ཀྱི་ནང་ཆོས་བྱེད་མཁན་འདི་ཚོ་གི་དཔེ་ཕངས་འགྲོ་གི་འདུག་ཁྱོན་ནས་འདྲ་གི་མ་རེད་ཟེར་ནས། འོ་དེ་བྱེད་དུས་དེ་ང་ཚོ་གི་ཡང་བསམ་བློ་ཞིག་བཏང་དགོས་འདུག་ད་དཔེར་ན་ང་ཚོ་བོད་པ་རང་ཡིན་ན་ཁྱོད་ཚོ་གདོང་པ་རྒྱ་མི་དང་འདྲ་བོ་འདྲ་འདུག་ཨ་ནི་ལོ་རྒྱུས་སྒང་ལ་རྒྱ་གི་རོགས་པ་མང་པོ་བྱེད། རྒྱ་འོག་ལ་མང་པོ་བསྡད་འདུག་ཨ། རྒྱ་རེ་རྒྱ་རེ་ནས་བསྡད་འདུག་ཨ་ཟེར་དུས་ང་ཚོ་སྟོབས་ཆུང་ཡག་པོ་ཡོད་མཁན་ཞིག་མ་རེད་ཟེར་གི་རེད་བ། དེ་མ་རེད་ཟེར་གི་རེད་བ། དེ་འདུག་ཟེར་རེད། ད་ལྟ་ཞེ་འཁོན་ཁྱེད་ཀྱིས་གསུངས་པ་དེ་ཞེ་འཁོན་འདྲ་བ་ཡིན་ན་ངས་དེ་ལྟར་ཨོ་ཧ་ལས་པ་དེ་ཡག་པོ་མི་འདུག་ཡག་རྟགས་རང་རེད་མི་འདུག་ནང་པ་ཚོ་དེ་འདྲའི་གི་ད་ཁོང་ཁྲོ་ཟེར་ན་ངས་བཤད་ཤེས་ཀྱི་མི་འདུག་ངས་ངོ་ཤེས་པ་ཐུག་པ་ནང་པ་ཚོ་ཚང་མ་ཉམས་ལེན་ཡག་པོ་ཡོད་ནི་དེ་འདྲ་རེད། ཁ་ཅིག་དེ་འདྲའི་འདི་དཔེར་ན་ད་ལོ་གསུམ་ཆོས་གསུམ་ཟེར་བཤད་ཡས་ཡོད་ར། ང་ཚོ་མཚམས་བསྡད་བྱས། འོ་དེ་འདྲའི་གི་ཅིག་ནི་སྔོན་འགྲོ་སྒྲུབ་བྱས་ནི་མཚམས་ཉམས་ལེན་ལོ་མང་པོ་དེ་ནི་ཁ་ཤས་དགེ་རྒན་དེ་རེད། ཡིན་ན་ཁོང་ཚོ་གི་དེ་ཁོང་ཁྲོ་ཟེར་ན་ངས་བཤད་ཤེས་ཀྱི་མི་འདུག་གང་ལྟར་ཁོང་ཚོ་སེམས་ཐག་ཆོད་པོ་ཞིག་ག་རེ་བྱེད་དགོས་ཟེར་ན་ཁྱེད་རང་ཚོ་གི་བྱེད་སྟངས་དེ་ཨ་ནི། ངས་ཁོང་ཚོ་དྲིས། ཁྱེད་རང་ཚོ་ང་ཚོ་ཚང་མ་གི་ཚད་མེད་བཞི་འདོན་གི་ཡོད་པ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་གི་ཡོད་པ། བཏང་སྙོམས་ལ་གནས་པར་གྱུར་ཟེར་གི་ཡོད་པ། ད་ཁྱེད་རང་ཚོ་འགྲེལ་བཤད་ག་རེ་བྱེད་དགོས་ཟེར་ན། དེ་ཁྱེད་རང་ཚོ་འགྲེལ་བཤད་རྒྱག་སྟངས་དེ་མ་རེད་ཟེར་གོ་རེད། མི་མ་རབས་ར་བཟི་ཅིག་ཁྱེད་རང་ཁྱིམ་ཚང་ནང་འཛུལ་ཡོང་བྱས་ཁྱེད་རང་སྤུ་གུ་བསད་ཀྱི་ཡིན། ཨ་མ་བསད་ཀྱི་ཡིན། ཨ་ནི་ཁྱེད་རང་བུ་མོ་ལ་ནི་བཙན་དབང་བཏང་གི་ཡིན་ཟེར་ན། ཁྱོད་ད་ལྟ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཨ་ནི་ང་ཚོ་ཚང་མ་བཏང་སྙོམས་ལ་གནས་པར་གྱུར་ཟེར་ལབ་ཀྱི་རེད་པས། དེ་ལབ་ན་ཁྱོད་ནང་པ་འགན་འཁྱེར་གྱི་ཡོད་རེད་འཁྱེར་གྱི་ཡོད་མ་རེད། ཕ་རོལ་པོ་ར་བཟི་དེ་ཡ་སྙིང་རྗེ་བྱེད་དང་ཚུར་ཕྱོགས་ཀྱི་མི་ལ་སྙིང་རྗེ་མི་བྱེད་དེ་འདྲའི་གི་སྙིང་རྗེ་སྒོམ་སྟངས་དེ་ཡོད་མ་རེད་ཟེར་ནས་ཤུགས་ཆེན་པོ་བཤད་ཀྱི་འདུག་ད་དེ་འདྲའི་ད་ལྟ་ཁྱེད་རང་དེ་ཡུ་ཁུ་རེན་ན་དེ་བོད་པའི་ནང་པ་ར་དེ་འདྲ་བཟོ་དེ་བོད་པའི་ནང་པ་ར་དེ་མང་ལོས་ཡོད་རེད། དེ་ནས་ཅིག་ཆོས་ཚོགས་ར་དེ་འདྲ་ག་ཚོད་ཙམ་ཡོད་རེད། ཆོས་ཚོགས་ཁག་དྲུག་བདུན་ཡོད་ས་རེད། དེ་ནས་ད་ནང་པ་ངས་ཁོ་ཚོ་སྐད་ཆ་དྲིས་ཡིན། ག་ཚོད་ཡོད་རེད་ཟེར། ཁོ་ཚོ་གི་ཚོགས་ཕོག་ཅིག་ནི་བཤད་ཤེས་ཀྱི་མི་འདུག་ད་ཆོས་བརྒྱུད་གཅིག་ལ་དཔེ་ཆ་བཞག་ན་ཟེར་གོ་རེད། ད་ལྟ་འདི་ཁོ་ཚོ་བླ་མ་གཅིག་ཕེབས་ཀྱི་བཀའ་དབང་གནང་དུས་ཙམ་པ་ད་ཆོས་བརྒྱུད་གཅིག་རེད། དེ་ནས་མི་300 500་དེ་འདྲ་འཛོམས་ཀྱི་འདུག་ཟེར། ངས་ཚོགས་ཕོག་ཁོ་ཚོ་ཚོགས་ཕོག་བྱས་ན་ཕལ་ཆེར་1000་ནས་2000་བར་ལ་ཡོད་མེད་འགྲོ་ཟེར་ནས་དེ་འདྲ་ཟེར་གོ། ད་ངས་ཟེར་ཡ་དེ་ཉམས་ལེན་དངོས་སུ་བྱེད་ཡ། ད་དེ་ནས་དོ་སྣང་བྱེད་ཡ་སོགས་རོགས་ཅིག་དགའ་བོ་བྱེད་ཡ་དང་དེ་འདྲའི་སྤྱི་མི་གི་གཞི་ཅན་ལ་ཡོང་བསྡད་པའི་སོགས་རོགས། ཡང་ན་ཆོལ་ཁ་གི་གཞི་ཅན་ལ་སོང་ནས་དེ་འདྲ་ཆོས་ཞུ་གི་ཡོད་པའི་སོགས་རོགས། ད་དེ་འདྲ་བྱས་པ་ཡིན་ན་ཕལ་ཆེར་5000་6000་ཙམ་ཡོད་ན་མེད་ན། ད་དེ་ནས་ཅིག་ཡུ་ཁུ་རེན་མི་མང་གི་བསམ་བློ་ནང་ཅིག་ད་དམག་འཁྲུག་འདི་ད་ཟླ་བ་3་འགྲོ་འགྲོ་ཡོད་རེད། དེ་ནས་ད་ག་ཚོད་ད་ག་དུས་ཅིག་དམག་འཐབ་འདི་ཆོད་ཀྱི་ཡོད་མེད་ད་སུ་གང་གིས་བཤད་ཐུབ་ཀྱི་མ་རེད་དེ། ཅིག་མི་མང་གི་སྐད་ཆ་བཤད་སྟངས་ར་དེའི་ཐོག་ནས་ཅིག་ཁོ་རང་ཚོ་གི་ད་ཅིག་གདེང་སྤོབས་ར་ཅིག་ཡུ་ཁུ་རེན་ལ་རྒྱལ་ཁ་ཐོབ་ཀྱི་རེད་ད་གསར་འགྱུར་ནང་མང་པོ་ཐོན་གྱི་འདུག་ཡིན་ན་ད་ཡུ་ཁུ་རེན་མི་མང་འདྲ་དེ་འདྲ་ངོས་ནས་ཁོ་རང་ཚོ་ད་དམག་འཁྲུག་འདི་ཅིག་མ་འོངས་པ་ཅིག་རྒྱལ་ཁ་ཐོབ་ཡ་དང་། ཨ་ནི་ད་ལྟ་ད་ཨུ་རུ་སུ་གི་ཅིག་མཐའ་མཚམས་ན་ས་ཆ་བསད་ཡོད་པ་དེ་ཚོ་ཅིག་ཚུར་ལེན་ཐུབ་ཡ་ཅིག་གདེང་སྤོབས་ར་མ་སོང་ན་ཁོ་རང་ཚོ་ཅིག་ག་ཚོད་སུ་འདུག་ཨོ་དེ་གི་དྲི་བ་དེ་དཔེ་ཡག་པོ་འདུག་ངས་རྐང་བཙུགས་ནས་ད་ལྟ་ངས་ངོ་ཤེས་པའི་ངོ་ཤེས་ད་ནང་པ་ནང་པ་མ་ཡིན་པ་དེ་ཚོ་འདིའི་སྐོར་ལ་དྲི་བ་མང་པོ་དྲིས། ཨ་ནི་ཤོག་ད་མ་དྲི་བ་དྲི་ཚིག་དེ་མ་འདྲ་བ་བྱས་བྱས་ནི་ག་ལེ་བརྗོད་བྱ་གཅིག་པུ་རེད། གཅིག་པ་རེད། དྲི་བ་བཏང་པ་ཡིན། དེ་མ་ཟད་ངས་ཨུ་བར་དེ་ཡ་གོ་སྐབས་ཟིན་བྱས། ཟ་ཁང་ནང་གི་ད་ལྟ་དེ་ཁ་ལག་སྐྱེལ་མཁན་དང་ཨོ་ཌར་ལེན་མཁན་དེ་ཚོ་གོ་སྐབས་ཟིན་བྱས་ཡིན། སྐད་ཆ་དེ་གཅིག་པ་དྲིས་ཡིན། དྲིས་པ་ཡིན། ད་ལྟ་དེ་ཧ་ལས་པ་གཅིག་ལ་ཁོ་ཚོ་ཚང་མ་གི་རྒྱལ་ཁ་ཐོབ་ཀྱི་རེད་ཟེར་ན་མ་གཏོགས་རྒྱལ་ཁ་མི་ཐོབ་པ་ཟེར་མཁན་གྱི་ཨ་ནི་གཅིག་རང་གཅིག་ཐུག་སོང་། དེ་ངས་ཤེས་ཀྱི་མི་འདུག་ཟེར་གྱི་རེད། ད་ཨ་མེ་རི་ཀ་དང་ཡོ་རོབ་ཀྱི་ཁྲེལ་མེད་མ་བྱས་ན། ནེ་ཐོ་དང་ཨ་རི་གི་ཁྲེལ་མེད་མ་བྱས་ན་རྒྱལ་ཁ་ཐོབ་རྐྱང་པ་ཐོབ་རེད་ཟེར། ང་ཚོ་ཡུ་ཁུ་རེན་སེམས་ཐག་ཆོད་པོ་ཡོད། ལོ་རྒྱུས་ཐོག་ནས་དཔའ་བོ་གི་རྒྱལ་ཁབ་ཟིག་ཡིན། སེམས་ཐག་ཆོད་ཀྱི་རེད་ཟེར། དེ་མ་གཏོགས་གཞན་པ་ཚང་མ་གི་ཨོ་དེ་རྒྱལ་ཁ་མ་ཐོབ་པ་ཁོ་ཚོ་ཁྱོན་ནས་དེ་ནས་བསམ་གྱི་མི་འདུག་བ། ཁོ་ཚོ་ལྷག་པར་ད་ལྟ་འདི་སྲིད་བློན་ཁོ་ཚོ་ལ་སྐྱོན་འཛུགས་བྱེད་ཀྱི་འདུག་སྲིད་བློན་གི་ད་ལྟ་ཟི་ལན་སི་ཀི་ཨ་ནི་སྐབས་རེ་ཡང་ཅིག་ཨུ་རུ་སུ་དང་མཉམ་བསྡད་ཅིག་ཞི་འགྲིག་འདྲ་བྱེད་ཡག་གི་རྣམ་འགྱུར་བསྟན་ཡོང་དུས་ཙམ་པ། དེ་སྤྲང་པོ་དེ་ཨ་ནི་ཡང་ང་ཚོ་རྒྱལ་ཁབ་བཙོང་ཡག་གི་ཉེན་ཁ་ཡོད་རེད་ཟེར་ནས། ཨོ་དེ་འདྲ་དེ་ད་ཁོ་ཚོ་ག་རེ་བྱས་ན་ཤེས་གི། ད་ལྟ་ག་འདྲ་བྱས་ན་ཤེས་གི། དམག་ཐོག་ཆོད་པ་དང་དམག་ཐོག་ཆོད་པ་དང་ང་ཚོ་ལྟ་དགོས་ལྟ་དགོས་ཟེར་ནས། ཨོ་དེ་འདྲ་བྱེད་མཁན་ཁ་ཤས་ཤིག་འདུག་དེ་བྱེད་དུས་ཙམ་པ་མི་མང་ངོས་ནས་སོ་སོ་གི་ས་ཆ་དང་སོ་སོ་གི་རང་དབང་དང་སོ་སོ་གི་མི་རིགས་ཚ་རྒྱུད་ལ་ད་མི་མང་ངོ་རེ་མི་རེ་ངོ་ནས་དངོས་གནས་འགན་ཞིག་འཁྱེར་གི་འདུག་དེ་དང་ང་ཚོ་བོད་པ་གཉིས་བསྡུར་བ་ཡིན་ན་ད་ག་དེ་ད་གནམ་ས་གི་ཁྱད་པར་ཤོར་བ་འདྲ་བོ་བཟོ་བཞིན་འདུག་ལགས་སོ། ད་དེ་ནས་ད་ང་དྲི་བ་མཐའ་མ་དེ་ཡིན། དེ་གསུམ་ལ་ད་དེ་རིང་ད་ཁྱོད་ད་ལྟ་ཡོད་ས་སྦུ་ཆ་ནས་དེ་ནས་ད་ག་བ་འགྲོ་གི་ཡིན། དེ་ནས་ད་ཅིག་ཨ་རི་ཚོ་ག་དུས་ལོག་ཡོང་གི། ཨོ་སྦུ་ཆ་ལ་ང་སང་ཉིན་གནངས་ཉིན་ག་འདི་ཕོ་ལན་ལ་ལོག་འགྲོ་གི་ཡིན། ཕོ་ལན་གི་ད་ལྟ་འདི་མི་དི་ཁ་ས་དེ་ནས་ད་ལྟ་སྐྱབས་བཅོལ་གི་ལྟེ་གནས་ཤིག་འདུག་ཨ་ནི་དེ་ཕྱིན་བྱས་ཨོ་ཕ་གི་སྐྱབས་བཅོལ་གྱི་ལས་ཀ་ད་དེ་ལས་ཀ་ངས་བགོ་བཤའ་ལས་ཀ་ང་ལ་བགོ་བཤའ་བརྒྱབ་བཞག་ངས་དེ་ལས་ཀ་དེ་ཉི་མ་30་བྱས་ནས་ད་ང་ཕལ་ཆེར་ཟླ་བ་6་པའི་གི་ཚེས་པ་དང་པོ་ཉི་མ་ཡིན་རྒྱུ་ཡོང་དགོས་རེད། གང་ཟེར་ན་ངའི་སློབ་ཚན་དེ་སྟོན་ཁ་གི་སློབ་མ་ཕྱི་རྒྱལ་གྱི་སློབ་གྲྭ་དེ་ཡ་སློབ་གྲྭ་ཡ་ཚོགས་ཡོང་གི་འདུག་ཟླ་བ་ནས་ཟླ་བའི་5་པའི་གི་ཟླ་མཇུག་ལ་དེ་ལྟར་སློབ་གྲྭ་གི་རྗེས་ཟིན་པ་བྱས་ནས་ང་ཡོང་གི་ཡིན། ད་གལ་སྲིད་ཕུ་ཏིན་གྱིས་ཨ་ནི་ག་སོ་རྡུལ་ཕྲན་མཚོན་ཆ་མ་གཡུག་ན་ང་ཡོང་གི་ཡིན། འདི་རེད་ད། རེད། ད་རྡུལ་ཕྲན་མཚོན་ཆ་ད་གཡུག་ཐུབ་མདོག་ཁ་པོ་མ་རེད། ད་རྡུལ་ཕྲན་མཚོན་ཆ་གཡུག་པ་ཡིན་ན་ཅིག་རང་གཞན་གཉིས་ཀ་རྦད་དེ་ཕུང་ཡ་ཅིག་མ་གཏོགས་རྡུལ་ཕྲན་མཚོན་ཆ་གི་ད་དེ་སུ་གང་ཅིག་ཁེ་ཕན་ཡོད་པ་ཅིག་མ་རེད། ཡིན་ན་ད་གཟབ་གཟབ་གནང་རོགས་གནང་། ཅིག་ད་དམག་ས་ཟེར་དུས་ཅིག་གོམ་པ་སྤོ་ཡ་ཡིན་ན་རེད། ཕྱོགས་གང་ཐད་ཡིན་ན་རེད། གཟབ་གཟབ་བྱེད་རོགས་གནང་། བྱེད་རོགས་བྱེད་མ་གཏོགས་ཨ་ནི་ཆག་སྒོ་ཟེར་དེ་གང་ནས་ཡོང་བ་དེ་ཤེས་གི་མ་རེད་བ། ལགས་སོ། ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོའི་ཉམས་ཞིབ་པ་དང་ཤར་ཕྱོགས་ཆོས་ལུགས་ཀྱི་དགེ་རྒན་བསྟན་འཛིན་ཐོས་བསམ་ལགས་རེད། བསྟན་འཛིན་ཐོས་བསམ་ལགས་དེ་རིང་ཡུ་ཁུ་རེན་ནས་ང་ཚོ་ཨ་རིའི་རླུང་འཕྲིན་ཁང་ཨ་ནི་བཀའ་མོལ་གསུང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ།